མོ་ཡིན་ཞེ་མོ་ལ། ཨོ་ང་རེ། ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་རེས་གཟའ་སྤེན་པ་རེད་བ། ཨ་ནི་རེས་གཟའ་སྤེན་པ་ང་ཚོ་གུང་སེང་རེད། སྤྱིར་བཏང་ནི་ད་ང་བརྙན་ཐུང་ཞུ་ཞུ་བཟོ་ཡ་རག་གི་མི་འདུག་ར། ཁ་ཅིག་ན་ད་ང་ཚོ་ལས་ཀ་འགྲོ་དགོས་ར། ཨ་ནི་ཚུར་སླེབས་ནས་འོད་ཐང་ཆད་ཡོད་འདུག་ར། ཐང་ཆད་ནས་ཨ་ནི་ང་བརྙན་ཐུང་བཟོ་ཡ་རག་གི་མི་འདུག་ར། ཨ་ནི་གུང་སེང་ལ་མ་གཞི་བརྙན་ཐུང་བཟོ་ཡ་རག་གི་མི་འདུག་ནོ་འདི་ཨ་ནི་དེ་རིང་ང་ཨ་ནི་ཁ་ལག་ཟ་བྱས་ནས་ཨ་ནི་གཙུག་ལག་ཁང་འགྲོ་དགོས་བསམ་ས། ད་ང་ཚོ་ད་གླིང་སྐོར་ལ་འགྲོ་དགོས་བསམ་སོང་། ཨ་ནི་དེ་རིང་ངའི་ནང་ལ་མགྲོན་པོ་ཞིག་སླེབས་ཡོད་རེད། མགྲོན་པོ་ལབ་ན་ངའི་གྲོགས་མོ་རེད། ད་གྲོགས་མོ་ལབ་ན་ད་སྙིང་རྗེ་ཆུང་ཆུང་རེད་ར། ལོ་21འགྲོ་རེད་ར། ཨ་ནི་མོ་ར་ད་ལྟ་ནང་འདུག་དཔལ་འཛོམས། དེ་ཤོག་ད། ངེད་ཀྱི་ངོ་སྤྲོད་བྱེད་འོ་ད། རྣམ་པ་ཚོ་ལ། དེ་ཤོག་ད་མགྱོགས། མོ་རང་མིང་ལ་དཔལ་འཛོམས་རེད། མོ་རང་ད་ལྟའི་ཆ་ལ་ནི་ས་ར་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་རེད། མོ་རང་ད་ལྟ་ཡུ་ཊུབ་བཟོས་རེད། བྱས་ལ་ནི་རྣམ་པ་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་མོ་ལ། ནི་བརྙན་ཐུང་སྙིང་རྗེ་པོ་བླུགས་ད་མོ་གཞས་སྙིང་རྗེ་པོ་དཔེ་ཁྲ་གི་གཞས་ཡ། ནི་གཞས་མང་པོ་བླུགས་རེད་མོ་རང་། བོད་གཞས་དཔེ་ཡག་པོ་ཁྲ་གི་རེད། རྒྱ་གར་གཞས་དཔེ་ཡག་པོ་ཁྲ་གི་རེད། ཀོ་རི་ཡ་གཞས་དཔེ་ཡག་པོ་ཁྲ་གི་རེད་ཡ། ཀོ་རི་ཡན་གཞས། ཨ་ནི་ཀྱག་སི་ཀྱག་སི། ཁ་ལོར་ད། དེ་རིང་ང་གཉིས་གཙུག་ལག་ཁང་འགྲོ་ཡིན་པ། མོ་དེ་རིང་གུང་སེང་རེད། ཉི་མ་གསུམ་གུང་སེང་རེད་ར་ཁྱོད་ཚོ། ཨ་ནི་ཉི་མ་གསུམ་གུང་སེང་ར། ཨ་ནི་འོ་འདི་ང་འདམ་ཡིན་ན་ཞིག་ང་འགྲམ་ལ་དེ་ཨ་ལེ་རེད། ཨ་ནི་ང་གཉིས་ད་ལྟ་ཁ་ལག་ཟ་བྱས་ཨ་ནི་འདི་འགྲོ་ཡིན། གཙུག་ལག་ཁང་འགྲོ་ཡིན། མཉམ་དུ་ཨ་ནི་ག་རེ་ག་རེ་བྱེད་དགོས་འདུག་ལྟ་བ་ར། རྣམ་པ་ཚོ་ལ་སྟོན་དགོས། སྟོན་གི་བྱེད་དགོས། སྟོན་གི་བྱེད་ཨ། ཡ་ཡ་ཨ་ནི། ཨོ་ད་དཔལ་འཛོམས་ཀྱིས་དེ་རིང་ཁ་ལག་བཟོས་རེད་ད། དཔལ་འཛོམས་ཀྱིས་དེ་རིང་ཁ་ལག་བཟོས་རེད། རྣམ་པ་ཚོ་ལ་སྟོན་འོང་ར། ད་ཁ་ལག་ག་རེ་བཟོས་ཡོད་མེད་དེ། དཔལ་འཛོམས་ག་ཅི་ཡོད་ད་ད། ཇ་བཟོས་ཏེ་འདུག་ད་ན་མོ་རང་། ཨ་ནི་དེ་མོ་རང་གིས་ཁ་ལག་ག་རེ་བཟོས་ཤག་ལབ་ན་ཚལ་བཟོས་ཤག་ཞིམ་མདོག་འདུག་དཔལ་འཛོམས་ཀྱིས་ཚལ་འདི་ལབ་དགོས་མ་རེད་ལེ། དེ་བ་ལེ། ཧོ། ཡ། འདི་སི་པན་ཡ་ཡོད་ཞིམ་པོ་འདུག་དངོས་གནས་རེད། ཨེ་འདྲ་ཞིམ་པོ་འདུག་ཁ་ཚང་ཡ་དེ། སི་ལན་ཁྲི་དང་ཅི་ཀེན་ག་ཅི་རེད། ཨ་ནི་དཔེ་ཞིམ་པོ་འདུག་ཡ། འདི་ཝེཇ་དང་ཚང་མ་འདུག་ཤ་མེད་འདུག་ཤ་ཡོད་འདུག་ཨ་ནི་འདི་ང་ཁ་སང་འདི་བསྐུར་སོང་ག་རེ། ཁ་སང་ཨ་ཚེ་སྒྲོལ་མ་བསྐུར་སོང་ཡ། ང་ཚོ་ཨ་ཅག་ལྡེ་ར་ལྡུན་ལ་ཡོད་རེད། ང་ཚོ་སྤུན་ཀྱག་འགྲོ་གི་རེད། ཨ་ཚེ་སྒྲོལ་མ་གིས་སི་པན་ཨེ་འདྲའི་ཤ་ཡོད་གསུམ་དང་ཨ་ནི་ཤ་མེད་གསུམ་བསྐུར་སོང་། ཨ་ནི་ཨ་ཅག་ཡོད་སེ་ང་ཚོ་གསུམ་མཉམ་དུ་བྱེད་ལ་ཟེར་ཡ། ཨ་ནི་འོ་འདི་ངས་འོ་འདི་སྐོར་ལ་བརྙན་ཐུང་བཟོས་ཡོད་ད་ར། ཡིན་ནའི་བརྙན་ཐུང་ལག་པ་ནོར་ནས་ཨ་ནི་ཌི་ལིཊ་ཤོར་ས་ཡ། སི་པན་ང་རང་འདི་གཅིག་ལས་ཀ་བྱེད་སར་འཁྱེར་འགྲོ་ཡིན་པ། ཨ་ནི་ང་ཚོ་བུ་མོ་ཚང་མ་དཔེ་ཞིམ་པོ་བྱུང་སོང་ཤག་ཨ་ནི་ཞིམ་དྲགས་འདུག་ལ། ཉི་མ་གསུམ་ནང་རྫོགས་སི་པན་ཡ། སི་པན་ཡོད་ཞིམ་པོ་འདུག་དངོས་གནས་ར། ཨ་མ་སི་པན་ཨེ་འདྲ་ཞིམ་པོ་འདུག་ལྡེ་ར་ལྡུན་ལ་རེད་དེ། བུ་ཆུང་ལྡེ་ར་ལྡུན་ལ་བྲིས་ཡོད་རེད་སི་པན་དེ་མིང་ལ། ཨ་ནི་ང་ཚོ་ཨ་ཅག་སྤུན་ཀྱག་ཡོད་ར། སི་པན་དཔེ་ཞིམ་པོ་བཟོས་ཤག་ཨ་ནི་ཨ་ཚེ་སྒྲོལ་མ་ལ་ཐུགས་རྗེ་གནང་། སྐྲ་ཡ་སེ་ལོ། ལུག་ཡ་འགྲོ་ཐ། ལུག་ན་སྐྲ་བསྡམས་འགྲོ་ཡ་རེད་ད། རྒྱག་པ་པའི། པའི་དེ་སྙིང་རྗེ། པའི། མགྱོགས་པོ་ལོག་ལ་ཨ་ཅག་ད་ད་ལྟ་དཔལ་འཛོམས་ང་གཉིས་འདི་ལ་སླེབས་ཡོད་ག་རེ། ཇི་མིས་ཀེ་ཧྥེ་ལ་སླེབས་ཡོད། ཨ་ནི་ང་རང་གཉིས་འདི་ང་ཡིན་པ་ག་རེ། ཕ་རེན་ཆི་ཕ་རའི་སི་དང་ཨ་ནི་ཇིན་ཇར་ལེ་མོན་ཧ་ནི་ཅིག་ང་ཡིན། ག་རེ་ཡིན་ལབ་ན་ང་རང་གཉིས་ཀ་ཡ་ཆམ་པ་རྒྱག་བསྡད་ཤག་འོ་འདི་ནི་ང་སྤྱིར་བཏང་ནས་ཚ་བོ་ལས་གྲང་མོ་བཏུང་བ་དགའ་ཡོད་དོ་ར། ནི་ད་ལྟ་ང་ཚ་བོ་བཏུང་བ་ཡིན་པ། ཆམ་པ་ཡོད་དུང་ཆ་རྒྱག་བསྡད་ཤག་འོ་འདི་ཚ་བོ་བཏུང་ན་ཡག་ཤོས་རེད་ཤག་གྲང་མོ་བཏུང་ན་ད་ལྟ་ད་ག་མི་འདུག་ད་གྲང་མོ་བཏུང་ན་ཡ་དགོང་དག་ཡོད་ཉན་གི་འདུག་ཡ། འོ་འདི་དགོང་དག་སྣ་བུག་འགག་ཚང་མ་བྱེད་དོ་ཡ། འོ་འདི་ད་ད་ལྟ་ང་གཉིས་ཇིན་ཇར་ལེ་མོན་ཧ་ནི་བཏུང་། ཨ་ནི་ཕ་རེན་ཆི་ཕ་རའི་སི་ཟ། ཨ་ནི་ང་རང་གཉིས་གླིང་སྐོར་འགྲོ་ར། ད་ལྟ་ཉི་མ་ཚ་དྲགས་འདུག་ཡ་ཕྱི་ལོགས་ལ། འོ་འདི་ནི་ད་ལྟ་ང་གཉིས་ཀེ་ཧྥེ་བསྡད་འདུག་ཡ། ཨ་ནི་དེ་ཨ་ནི་འགྲོ་ཡིན། ཨ་ནི་གཞན་པ་ག་ལ་རེད། དེ་རིང་སྐྱོ་རུ་ཞིག་འདུག་ར། གནམ་གཤིས་ཡག་པོ་འདུག་མཚམས་མཚམས་འདི་ཕྱི་ལོགས་འགྲོ་ར་སྐྱོ་འདུག་ཡ། ཅི་ཤ། ཨ་ནི་ཚད་པ་ཚ་རེད་ནང་ལོགས་ལ་ཡ། ཁ་ཡི་རེད་བསམ་ས་ཡ་མེག་ཌོ་ལ། འོ་འདི་ཡ། གྱོན་ཁྱེར་ལེན་པ་ཡ། ཡིན་ནི་ཡ། གོམ་པ་རྒྱན་ལས་ཅི་ར་ད། དེ་ཞིག་ཤ་ག་ལ་གཟུགས་པོ་ཚ་བོ་ཚ་བོ་ཆགས་སུ་འདུག་ཡ། འདི་ག་ཚ་བོ་བཏུང་འདོད་ར། དེ་ཞིག་ད། ན་མ་ལེན་ན་སྟེར་ཤེས་རེད། ལུས་ལ་ཆ་ཅིག་སི་སི་ཁྱོད་གོ། པ་ལམ་ལ་ང་ལ་ཡིད་ཆེས་གནང་དང་། ད་ལོ་གྲོང་གསེབ་བུ་མོ་ཞིག་ལ་མནའ་མ་ལེན་རྒྱུ་ཡིན། གྲོང་གསེབ་ཀྱི་བུ་མོ་སྙིང་རྗེ་མོ་ལ། ཨོ་ང་རེ། སྙིང་རྗེ་མོ་ལ། ཨོ་འདི་ཡང་། འདི་ང་ཆང་ང་ཉོས་ཡིན། ཆང་ང་། པེན་སིལ་ནག་པོ་དང་ཉོས་ཐོན་པ། ཆང་ང་། ཝེ། པེ་ཤ་ཐེ་དེ། ད་ང་ཚོ་གཙུག་ལག་ཁང་ནང་ལོགས་ལ་སྐོར་ར་རྒྱག་བསྡད་ཡོད། པེན་སིལ། ཨ་མ། ཡ་ད་ལྟ་ཕྱི་ནས་ནང་སླེབས་སོང་། ཆུ་ཚོད་ག་ཚོད། ཆུ་ཚོད་4་པ་ཏག་ཏག་རེད་ཤག་ནང་སླེབས་ཐང་འོད་ཆེ་ས་མ། ངས་ཅི་ངེད་ཀྱི་ཧང་གོ་འདི་ཡོད། དེ་ཞིག་དམ་ཁྲེག་དོ་ཡ། རྐང་པ་མཛུབ་གུ་མཐེ་བོ་དེ་གཅིག་ན་གཅིག་ན་ཨ་མ། ནང་ལས་ར་སྙིང་སང་ཆེ་སེ། ཨ་ནི་དེ་རིང་ད་ལྟ་ང་ནི་འདི་བྱས་ག་རེ། ཨ་ནི་ང་འདིར་ཆམ་པ་ན་དེ་དོ་ཡ། འོ་འདི་སི་ཊིམ་བྱས་ཡ། སྨན་འདྲ་ཞིག་ཉོས། འོ་འདི་ཆུ་ནང་བླུགས། ཨ་ནི་སི་ཊིམ་བྱེད་འོ་ལ་སང་འོ་འདི་བྱས་ཡིན། འོ་ཡིན་ད། ཅི་ཅི་ཅི། ཨ་ཉ། དེ་ཡག་པོ་ཞིག་དེ་དེ་ཡ་སྐྱག་ཨོ་ཚིར། དབུགས་མང་སེ་འཐེན། གང་དུ་དུ་ཨིན་ཧེལ་བྱེད། ཨ་ནི་འགྲམ་ཚ་བོ་ཚོ་མ་དེ་ནི་ག་མོ་ཡ་ལ་ག་སྟེར། ཨ་ནི་འགྲམ་འགྲོ་སོང་ཡ་འགྲམ་ག་ལེ་ག་ལེ་སྟེར། ང་ལ་ལྟོས་ད་ཡིན་གྱི། ཡོད་འདི་འདུག་ཡོད་སྲོང་འདུག་ད་འོ་འདི་རེད་ནི། ད་འདི་ས། འདི་ས། རྣམ་པ་ཚོ་བརྙན་ཐུང་འདི་སྤྲོ་བོ་བྱུང་ཡོང་བའི་རེ་བ་ཡོད། བརྙན་ཐུང་ཡང་གཞས་འདི་ད་ དགོང་དག་བཟོས་ཡོད་ཡ། དགོང་དག་ཡག་པོ་ཐེབས་མི་འདུག་ཕྱི་ལོགས་ལ་བཟོས་ཡོད་ར། ཕྱི་ལོགས་ནག་ཁུང་ར་ཞེ་དྲག་ཡག་པོ་ཐེབས་མི་འདུག་ཨ་ནི་དེར་ཞོགས་པ་བཟོས་ཡིན་པ། ཞེས་དེ་ནི་ཨོ་སི་ཊོ་ཆགས་སོང་། ཡ་ཡ། ཨ་ནི་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།